ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་ཕྱི་ལོ་2015་ལོ་ལ་བོད་ཀྱི་མཛངས་མའི་དབུ་རྒྱན་ཐོབ་མཁན་པད་མ་ཆོས་སྒྲོན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་པད་མ་ཆོས་སྒྲོན་ལགས། ཨ་ནི་ཁྱེད་རང་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ད་ཁྱེད་རང་གིས་སྤྱིར་བཏང་ནང་ད་བོད་ཀྱི་མཛངས་མ་འགྲན་བསྡུར་ཚར་ཚར་ཟིག་རེད། ད་ཕྱག་ལས་མང་པོ་ཡོད་རེད། ཡིན་ནའི་ང་ཚོ་དེ་དུས་ཚོད་བཏོན་ནས་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ངའི་དྲི་བ་ཐོག་མ་དེ་ག་རེ་ཡིན། ད་པད་མ་ཆོས་སྒྲོན་ལགས་འདྲ་བོ་ཡིན་ན་སྔོན་མ་2015་ལོ་ལ་ད་བོད་ཀྱི་མཛངས་མ་ཆགས་རེད་བ། དེའི་གཞུག་ནས་ད་ད་ལྟ་བར་དུ་ལོ་གཅིག་ད་འདི་གི་མི་ཚེ་འདི་མྱོང་ཚོར་ཡོད་རེད་བ། དེ་ཆུ་ད་བོད་ཀྱི་མཛངས་མ་ཆགས་པ་འདི་གི་ཁྱེད་རང་མི་ཚེ་ལ་ཡ་ཁྱེད་རང་གི་མི་ཚེ་ལ་ཡ་དམིགས་བསལ་གྱི་འདི་ཁྱད་པར་དེ་འདྲ་ག་རེ་ཕྱིན་སོང་བས། དང་པོ་ག་རེ་ཞུ་འདོད་འདུག་ལབ་ན། བོད་ཀྱི་མཛངས་མ་ལབ་ཡ་དེ་མི་འདུག་སྤྱིར་བཏང་ནས་མི་མང་ཅིག་གིས་ཨེ་འདྲ་ལབ་ཀྱི་འདུག་བོད་ཀྱི་མཛངས་མ་མ་ལབ་པ་ཅིག Exile, Tibetan exile, Miss Tibet in Exile ལབ་ཀྱི་འདུག་དེ་འདྲ་ལབ་ཡ་ཡང་བྱུང་གི་འདུག་དེ་འདྲ་འདྲ་བོ་ད་དངོས་གནས་རེད། ག་ཅི་ལབ་ན་ང་ཚོ་ལུང་པ་མེད་རྒྱུ་མི་ཅིག་ཡོད་དུས་ཨ་ནི་ད་བོད་ཀྱི་མཛངས་མ་ཐོབ་ན་ཡང་མི་འདུག་དེ་ད་ང་ཚོ་གི་མི་ཚེ་ད་བརྒྱུད་ལམ་ལ་ཅིག་འདུག་དེ་འདྲ་ལ་འགྱུར་བ་ཤུགས་ཆེན་པོ་ཞེ་དྲག་གང་ཐེབས་ཀྱི་མ་རེད་ར། ད་ཡིན་ནའི་མི་གི་ལྟ་སྟངས་འདི་དཔེ་འགྱུར་བ་ཤུགས་ཆེན་པོ་འགྲོ་གི་འདུག་དཔེ་ཆ་བ་ཡིན་ན་ང་ད་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ལ་ཨ་ནི་ང་MPhil བྱེད་དུས་ཡང་བུ་མོ་ཚོ་མཐོང་དུས་ཡང་རྒྱ་གར་ཡིན་ན་ཡང་སུ་ཡིན་ན་ཡང་ལྟ་སྟངས་ཅིག་མ་འདྲ་བ་ཅིག་ཁོང་ཚོ་ཡང་ང་མིས་ཊི་བེཊ་མཉམ་པོ་ཁ་ལག་ཟ་ཡ་རག་གི་འདུག་ང་དཔེ་སྐྱིད་པོ་འདུག་དེ་འདྲའི་འགྲོ་འདུག་ར། ཨ་ནི་སྤྱིར་བཏང་ནས་ཡང་སོ་སོའི་ནང་ལ་ཡིན་ན་ཡང་ཁོང་ཚོ་གི་སྤོབས་པ་བྱེད་ཀྱི་འདུག་དེ་དཔེ་ད་ག་འདྲ་འདུག་ལབ་ན་ང་རང་དཔེ་དགའ་བསུ་འདུག་ར། མིས་ཊི་བེཊ་ཐོབ་པ་ད་བོད་ཀྱི་མཛངས་མ་ཐོབ་པ་ནས་བྱས་ནས་ཨ་ནི་གཞན་པ། ད་གཞན་པ་འདི་ཨ་ནི་ཁྱེད་རང་ཨ་ནི་བཞུགས་ས་མི་སྒེར་ལྡེ་ར་ལྡུན་བདེ་སྐྱིད་གླིང་རེད་བ་ལ། ལགས་འོང་རེད། དེ་ཆེད་དུ་ཡང་ཁྱེད་རང་ཚོ་གི་ཁྱེད་རང་བཞུགས་ས་གི་ས་གནས་ཡང་ག་མི་མང་དེ་ཚོས་ཁྱེད་རང་ལྟ་སྟངས་འདྲ་བོ་འདི་ལ་ཡང་དམིགས་བསལ་འགྱུར་བ་འདྲ་བོ་ཐེབས་སོང་བས། ལགས་འོང་སྤྱིར་བཏང་ནས་ད་ང་ཞེ་དྲག་ད་བདེ་སྐྱིད་གླིང་ཞེ་དྲག་འགྲོ་མྱོང་འགྲོ་མེད་ར་ད་ལོ། ཡིན་ན་ཡང་ད་ཏོག་ཙམ་འགྲོ་བའི་སྐབས་སུ་ཨ་ནི་ཁོང་ཚོས་ཀྱིས་ད་ང་ལ་ད་གུས་ཞབས་བྱེད་ཡ་དང་ཨ་ནི་ཚང་མ་གིས་ད་དུས་མིས་ཊི་བེཊ་ཡིན་པ་ལབ་ནས་ཨ་ནི་ཁོང་ཚོས་ཀྱིས་མི་འདུག་གུས་ཞབས་བྱེད་དུས་དེ་ཡང་སེམས་པ་སྐྱིད་པོ་རེ་ཞིག་འདུག་དེ་མ་ཟད་མིན་པ་ཨ་ནི་ང་ཆུང་དུས་ནས་སྐྱེས་ས་དེ་སི་ཀིམ་ཡིན་དུས་ཨ་ནི་སི་ཀིམ་ལ་ཡང་ཨ་ནི་ཁོང་ཚོས་ཀྱིས་ང་ལ་ད་པད་མ་ཆོས་སྒྲོན་བོད་ཀྱི་མཛངས་མ་ཐོབ་ནས་སི་ཀིམ་ལ་སླེབས་མ་སོང་འགྲོ་དེ་འདྲ་མང་པོ་བྱུང་སོང་ལགས། ཨ་ལས་ལགས་སེ། ཨ་ནི་དེ་ནས་ད་བློ་བཟང་དབང་རྒྱལ་ལགས་ཡོད་རེད་བ། ད་མིས་ཊི་བེཊ་ལབ་ནས་ང་ཚོ་བོད་ཀྱི་མཛངས་མའི་གི་འགྲན་བསྡུར་གོ་སྒྲིག་གནང་མཁན་ཁོ་རང་གིས་ད་འདི་ལས་རིམ་འདི་གོ་སྒྲིག་གནང་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་གཅིག་ད་ཁོ་རང་གིས་བུད་མེད་ནུས་སྟོབས་གོང་འཕེལ་བཏང་ཡས་དེ་ཡིན་གསུང་གི་འདུག་བ། ད་ཁྱེད་རང་བོད་ཀྱི་མཛངས་མ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་མི་ཚེ་ནང་ལོགས་ལ་ཡ་ད་འགྲན་རྩོད་འདི་མིས་ཊི་བེཊ་གི་གནས་སྟངས་འདི་ཐོག་ནས་ཁྱེད་རང་གི་མི་ཚེ་ལ་ཡ་ད་དངོས་གནས་ནུས་སྟོབས་གོང་འཕེལ་ག་འདྲས་འདྲ་བོ་ཆགས་སོང་། བུད་མེད་ནུས་སྟོབས་གོང་འཕེལ་འདི་ད་སྤྱིར་བཏང་ནས་མིས་ཊི་བེཊ་བོད་ཀྱི་མཛངས་མ་ཐོབ་པའི་རྗེས་ལ་མི་འདུག་ད་སོ་སོ་གི་ད་ལས་རིམ་ཅིག་བྱེད་དགོས་རེད་བ། འདི་ཚོ་ཐོག་ནས་མི་འདུག་བུ་མོ་ཅིག་ཆགས་ནས་ཁྱོད་རང་ལས་རིམ་ག་འདྲས་འདྲ་བོ་སྤེལ་ཐུབ་ཀྱི་འདུག་ད་འདི་མིང་ཅིག་འཁྱེར་ནས་ཨ་ནི་ཁྱོད་རང་གིས་ད་སྤྱི་ཚོགས་ལ་ལས་ཀ་ག་འདྲས་འདྲ་བོ་བྱེད་ཡ་ཡོད་འདི་ཚོ་བསམ་བློ་བཏང་བ་ཡིན་ན་ཨ་ནི་གོ་རིམ་ཅིག་ནས་ཅིག་བྱེད་ལ་ཅིག་བྱེད་པ་ཡིན་ན་མི་གི་ལྟ་སྟངས་ཡང་ལོགས་ཀ་བྱེད། ཨ་ནི་མི་ལ་གུས་ཞབས་སླེབས་པ་བྱེད། ད་སྨད་ར་བཏང་ཡ་ད་ཚང་མ་ལ་ཡོད་རེད། སྐུ་མདུན་གོང་ས་མཆོག་ཡིན་ན་ཡང་ཁོ་སངས་རྒྱས་ཅིག་ཡིན་ན་ཡང་ཁོ་རང་ལ་ཡོད་རེད། དེ་འདྲས་ད་ཚང་མ་སྤྱི་ཚོགས་ལ་ཡོང་བསྡད་པ་རེད། ཡིན་ན་ཡང་བོད་ཀྱི་ཨ་ནི་མཛངས་མ་ཐོབ་པ་ཡིན་ཕྱིན་མིང་འདི་ད་ལྟ་མིང་ཅིག་ཡོད་རེད་བ། ད་ང་ཚོ་ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་ཊའི་ཊལ་ལབ་ཀྱི་ར། ཊའི་ཊལ་འདི་ཡང་དཔེ་གལ་ཆེན་པོ་འདུག་ཁོ་ང་ཡི་ད་གལ་སྲིད་ངས་ལས་ཀ་ཅིག་ལས་རིམ་ཅིག་འབྲི་གི་ཡིན་ལབ་ན་ཡང་འདི་ལ་ལྟ་སྟངས་མ་འདྲ་བ་ཅིག་ཨ་ནི་མཐོང་ཤུགས་ཆེ་ཡ་ཆགས་ཀྱི་འདུག་ལགས་འོང་ལགས། ཁྱེད་རང་སྔོན་མ་ད་2015་ལོ་གི་མིས་གྷི་ལོ་བལ་2015་ལ་ནི་རྒྱལ་སྤྱིའི་གི་ད་མཛངས་མའི་འགྲན་བསྡུར་ནང་ལོགས་ལ་ཡང་མཉམ་ཞུགས་གནང་ཡོད་རེད་བ། དེའི་ཐོག་ལ་ང་ཚོ་གོ་ཐོས་ལ་ཡང་གནང་ས་དེ་ཧྥི་ལི་པིན་སི་བྱས། དེའི་ནང་ལ་རྒྱལ་ཁབ་50་མ་ཟིན་ཙམ་གྱི་འགྲན་རྩོད་པ་ཕེབས་ཡོད་རེད་བ། ད་དེའི་མྱོང་ཚོར་སྐོར་ལ་ཅིག་གསུང་རོགས་གནང་། དང་པོ་ངས་ཧྥི་ལི་པིན་སི་ལ་ཧྥི་ལི་པིན་སི་མ་ནི་ལ་ལ་འགྲོ་ཡ་གི་ཨ་ནི་མྱོང་ཚོར་ལབ་ཡ་ངོས་ལ་མི་འདུག་ང་ག་རེ་ལབ་འདོད་འདུག་ལབ་ན། ད་ང་ཕར་ཧྥི་ལི་པིན་སི་འགྲོ་ཡ་ལ་ཨ་ནི་དཀའ་ངལ་ཞེ་པོ་འཕྲད། དཔལ་འབྱོར་དམིགས་བསལ་ཐོག་ནས་དཔལ་འབྱོར་དཀའ་ངལ་འཕྲད། གང་ཡིན་ཟེར་ན་ང་རང་ད་སློབ་ཕྲུག་ཅིག་ཡིན་པ་ཆ་ནས། ཡིན་ན་ཡང་མཐའ་མ་འདི་ལ་ཨ་ནི་ང་འགྲོ་ཡ་གོ་སྐབས་རག་སོང་། གྲོགས་མོ་དང་ང་རང་གི་ད་སྦྱིན་བདག་དང་ནང་མི་དང་འདི་འདྲ་ཚང་མ་ནས་ཨ་ནི་པེ་ཤ་རུབ་རུབ་བྱས་ནས་ཨ་ནི་འགྲོ་ཡ་གོ་སྐབས་བྱུང་སོང་། ཕར་ལ་འགྲོ་བ་ནི་ཨ་ནི་ང་ད་ག་ལབ་དགོས་ད་ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་ཨེགས་པོ་ཇར་ལབ་དགོས་ར། ཨེགས་པོ་ཇར་འདི་དཔེ་ཤུགས་ཆེན་པོ་རག་གང་ཡིན་ཟེར་ན་ད་བུ་མོ་ཕ་གི་ལ་བུ་མོ་50་ཙམ་ཡོད་ར། བུ་མོ་50་འཛམ་གླིང་ཚང་མ་ནས་བུ་མོ་50་སླེབས་དུས་ཁོང་ཚོ་མཉམ་དུ་ད་བོད་དོན་སྐོར་ལ་བཤད་ཡ་རེད། ད་སོ་སོ་བུ་མོ་ཅིག་ཆ་ནས་བོད་པ་བུ་མོ་ཅིག་ཆ་ནས་ད་གང་ཐུབ་ཐུབ་ད་དཀའ་ལས་རྒྱག་ཡིན། ཕ་གི་ལ་ད་སོ་སོ་གི་བོད་དོན་སྐོར་ལ་བཤད་ཡ་དང་ཨ་ནི་མཉམ་དུ་ད་ལུང་པ་གསར་བ་ཅིག་ལ་འགྲོ་དུས་ཨ་ནི་དཔེ་སྐྱིད་པོ་ཡང་བྱུང་སོང་ལགས། ཡིན་ན་ཡང་དཀའ་ངལ་ཏོག་ཙམ་འཕྲད། གང་ཡིན་ཟེར་ན་གང་ཅི་དཀའ་ངལ་འདི་འཕྲད་དགོས་ཡ་རྒྱུ་མཚན་འདི་ག་རེ་ལབ་ན་ཁོང་ཚོ་ཡང་ཕ་གི་ལ་ཏོག་ཙམ་ད་མིས་གྷི་ལོ་བལ་ལབ་ཡ་དེ་ཡང་ཕ་གི་ཀོན་ཊོ་ཝར་ཤལ་ཏོག་ཙམ་འདུག་ལགས། ཡིན་ན་ཡང་ད་ མདོར་བསྡུས་ནས་བཤད་པ་ཡིན་ན་སོ་སོ་ད་ཨེགས་པོ་ཇར་དང་དེ་ཚོ་ཤུགས་ཆེན་པོ་དཔེ་རག་སོང་ལགས། ལགས་སེ། ཨ་ནི་ཕ་གི་ཨ་ད་ཧྥི་ལི་པིན་སི་ལ་ཕེབས་དེ་ལ་ཡ་སྤྱིར་བཏང་ནས་ད་ལྟ་མིས་ཊི་བེཊ་གོ་སྒྲིག་པ་འདི་བློ་བཟང་དབང་རྒྱལ་ཁོ་རང་ཡིན་ནའི་རེད། ཡང་ཨེ་འདི་སྦྱིན་བདག་དེ་འདྲའི་རག་ཡོད་རག་གོ་ལ་ནམ་རྒྱུན་ང་ཚོ་གོ་ཐོས་ལ་དེ་འདྲའི་རུ་ཞུ་དོ། ཨ་འདི་ག་འདྲས་ནས་དཔལ་འབྱོར་བསྡུ་རུབ་དེ་ཆ་ཚང་སོ་སོ་གནང་དགོས་ཀྱི་རེད། ག་འདྲས་རེད་དེ། སྤྱིར་བཏང་ནས་བློ་བཟང་དབང་རྒྱལ་ཁོ་རང་གིས་ད་དེ་ག་རེ་གནང་སོང་ལབ་ན་ཊེ་རེ་ཝལ་ཨེགས་པེན་སི་ཡ། ལམ་འགྲོ་གི་ཆེད་དུ་ཨ་ནི་ཨེགས་པེན་སི་ཚང་མ་ཁོ་རང་གིས་གནང་སོང་ལ། ཨ་ནི་གཞན་པ་ད་གོས་ལོག་ཉོ་ཡ་དང་དེ་ཚོ་ཚང་མ་སོ་སོ་ཡིས་བྱེད་དགོས་རེད་ལ། ཨ་ནི་སོ་སོ་ངོས་འགྲོ་སོང་བཏང་དགོས་ སོ་སོ་ངོས་ལ། ལགས་སོ། ལགས་སེ། ཨ་ནི་ད་སྤྱིར་བཏང་ནས་ཁྱེད་ད་བོད་ཀྱི་མཛངས་མ་ལབ་དེ་ཆགས་ཚར་དུས་སྐབས་ལ་སྤྱིར་བཏང་ནས་འདི་ད་ནུས་སྟོབས་གོང་འཕེལ་དང་གང་ཅིའི་ཐོག་ནས་ཁེ་ཕན་ཁག་ཅིག་ཡོད་པའི་སྐོར་ལ་ཁྱེད་རང་གིས་ད་ལྟ་གསུངས་སོང་བ། ཡང་འདི་མ་ཡིན་པ་ཁྱེད་རང་ལ་ད་ཨིན་སྐད་ནང་ཞུས་ན་ཆེ་ལེན་ཇེས་ལབ་ར་གདོང་ལེན་གནང་དགོས་པའི་གནད་དོན་དེ་འདྲ་ག་རེ་ག་རེ་བྱུང་སོང་། ལགས། ཆེ་ལེན་ཇེས་ད་དཔེ་མང་པོ་འདུག་ག་ཅི་ལབ་ན་གལ་སྲིད་མིང་ཅིག་ཐོབ་ཚར་བ་ཡིན་ན་མི་གིས་ད་ཁ་བཏང་ཡ་ད་འདི་ཚོ་ཡོད་ར། ཨ་ནི་ང་ཚོ་ཚང་མ་མཁྱེན་གསལ་རེད། དཔེ་ཆ་བཞག་ན་ད་ང་ཡི་ད་ཕལ་སྐད་ཐོག་ནས་ཞུ་བ་ཡིན་ན་མདོག་ཉེས་འདུག་ལབ་ད་གཟུགས་པོ་ཆུང་ཆུང་འདུག་ལབ་ད། ཡིན་ནའི་ང་ད་ཡིན་ནའི་ཁོང་ཚོས་ཀྱིས་ད་ང་ལ་འདི་འདྲའི་ལབ་ན་ཡང་ང་ད་ག་རེ་ཚོར་སོང་ནང་ལ། འདི་ཚོ་ལ་ལྟ་ནས་གལ་སྲིད་ངས་སྐད་ཆ་འདི་ཚོ་ཉན་ནས་ཨ་ནི་ང་རང་སེམས་པ་ད་སྐྱིད་པོ་མེད་པ་བཟོས་ཡིན་ན་སོ་སོ་ད་སྡུག་གྱོང་རེད་འགྲོ་ཚོར་སོང་ར། དེ་ཡིན་ཙང་ད་སོ་སོ་གྱོང་ཕོག་གི་རེད་བ། དེ་ཡིན་ཙང་ད་རྟག་པར་ཞིག་ཁོང་ཚོས་ཀྱི་ལབ་རྒྱུ་དེ་ཕར་གདོང་ལེན་བྱས་ནས་མི་འདོད་གང་ཐུབ་ཐུབ་དེ་ལས་ཡག་ག་བྱས། ཨ་ནི་སྤྱི་ཚོགས་ལ་ཨ་ནི་རྣམ་པ་ཐོག་ནས་མིན་པ་མི་འདོད་སེམས་ད་སོ་སོ་ག་འདྲས་ལབ་དགོས་རེད་ད། སོ་སོ་གི་སི་ཀིལ་རེད་དེ་འདྲའི་ཐོག་ནས་ཨ་ནི་གང་ཐུབ་ཐུབ་རོགས་པ་བྱས་སྤྱི་ཚོགས་ལ་རོགས་པ་བྱས་ལས་ཀ་དཔེ་མང་པོ་བྱས་ར་སོང་ལགས། ལགས་སེ། ཨ་ནི་སྔོན་མ་2015ལོ་གི་མཛངས་མའི་གི་འགྲན་བསྡུར་ནང་ལ་ཁྱེད་རང་ད་རྒྱལ་ཁ་ཐོབ་པའི་རྗེས་སུ་ཁྱེད་རང་གིས་ད་གསར་འགྱུར་བརྒྱུད་ལམ་ཁག་ལ་ད་བཅར་འདྲི་དང་ལེན་གནང་ཡོད་རེད་བ། སྐབས་དེ་དུས་སྐབས་ལ་ཁྱེད་རང་གིས་ད་སོ་སོའི་མི་ཚེ་ནང་གི་དམིགས་ཡུལ་གཙོ་བོ་གཅིག་དེ་ད་ང་ཚོ་བོད་མི་མང་དང་སྤྱི་ཚོགས་ལ་ད་ཕན་ཐོགས་བྱེད་ཡས་དེ་ཡིན་གསུང་གི་འདུག་བ། ད་འདིའི་ཐོག་ལ་ད་ཁྱེད་རང་ཟླ་ཉིན་ལོ་ད་ལོ་གཅིག་འགྲོ་གི་ཡོད་རེད་བ། ད་བོད་ཀྱི་མཛངས་མ་ཆགས་པ་ནས་ཕྱིན་ཁྱེད་རང་གིས་ག་རེ་ག་རེ་གནང་ཐུབ་སོང་། དཔེར་ན་ཆ་བཞག་ན་ཐོག་མ་དེ་ལ་ཁྱེད་རང་ལ་ད་བྱ་དགའ་100000ཅིག་ཐོབ་ཡོད་རེད་བ། རྒྱ་གར་སྒོར་མོ། འོ་འདི་བེད་སྤྱོད་ག་འདྲས་བཏང་ཡིན་ན་ཡང་འདི་གཞུག་ལ་གཞན་པ་ག་རེ་ག་རེ་གནང་ཡིན་ན། 100000ཐོབ་པ་རེད་ར། 100000ཐོབ་དུས་ཨ་ནི་ངས་ཀྱིས་ད་ང་སྤྱིར་བཏང་ནས་སེམས་ཅན་ལ་དཔེ་དགའ་བོ་ཡོད་ར། སེམས་ཅན་ལ་སྙིང་རྗེ་སྐྱེ་ཡ་དང་འདི་འདྲས་དེ་ཨ་མ་ང་རང་ཨ་མ་ཡིས་བསླབ་བཞག་རྒྱུ་ཅིག་ཡོད་ར། ཨ་ནི་འདི་ཡིན་ཙང་ངས་ཀྱིས་པེ་ཤ་འདི་རག་པ་དང་སྤྱིར་བཏང་ནས་ང་ཕ་གི་ལ་ད་པེ་ཤ་འདི་རག་པ་དང་ངས་འདི་བསམ་སོང་། སེམས་ཅན་ཚོགས་པ་འདི་འདྲས་ལ་ངས་པེ་ཤ་ཏིས་སྤྲད་ཐུབ་ན་དཔེ་ཡག་པོ་འདུག་བསམ། ཨ་ནི་སེམས་ཅན་ཚོགས་པ་ལ་པེ་ཤ་འགྲོ། པེ་ཤ་ཏིས་ཅིག་སྤྲད་ཡིན་ར་ང་རང་གི་ཐོག་ནས། ཨ་ནི་འདི་མ་ཚད་མིན་པ་ང་ཕ་གི་ལ་ལྡི་ལི་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འགྲོ་བ་ཕ་གི་ལ་འགྲོ་དུས་ཨ་ནི་ང་ཡི་ད་ག་ལ་ཡིན་ད་ན་གཞས་སྣ་འཁྲབ་སྟོན་ལབ་ཀྱི་འདུག་དེ་འདྲའི་འགྲོ་ཨི་ཝེན་ཊི་འགྲོ་ཕན་ཌི་རེ་ཛིང་ཨི་ཝེན་ཊི་ཨོར་ག་ནའི་ཛི་བྱས་ནས་ཨ་ནི་ང་ཡི་100000དང་ཨ་ནི་ཛ་རག་སོང་ར། ཨ་ནི་ཊེ་རེ་ཝལ་ཨེགས་པེན་སི་ཚོ་ཚང་མ་རག་དུས་ཨ་ནི་ང་ཕ་བལ་ཡུལ་ལ་འགྲོ་ང་རང་དོ་བདག་ཕར་འགྲོ། ཨ་ནི་ཁོང་ཚོ་ལ་རོགས་རམ་བྱས་ཡིན་ལ། དེ་རོགས་རམ་བྱེད་དགོས་ཡ་མི་དེ་ཚོ་སུ་རེད་ལབ་ན། Invisible Tibetan ལབ་ཀྱི་རེད་ར། ཁོང་ཚོ་དེ་ང་ཉི་མ་མིས་བོད་ཀྱི་མཛངས་མ་ཆགས་ཡ་སྔོན་ལ་ང་ད་ཚགས་པར་ཅིག་ལ་Invisible Tibetan སྐོར་ལ་ད་དེ་དུས་བལ་ཡུལ་ལ་ད་ས་ཡོམ་བྱུང་བསྡད་དུས་ཨ་ནི་བོད་པ་དེ་ཚོ་ཁ་ཤས་ལ་ལག་ཁྱེར་མེད་རྒྱུ་ཡོང་གི་འདུག་བལ་ཡུལ་གྱི་ལག་ཁྱེར་མེད་པ་ཅིག་ཡང་བོད་པ་གི་ཡང་མེད་དུས་དེ་འདྲའི་མི་དེ་ཚོ་ད་དཀའ་ངལ་ཤུགས་ཆེན་པོ་ཅིག་ཁོང་ཚོ་ཤི་རྒྱུ་དེ་ད་ཁོང་ཚོ་ནམ་བར་ཅིག་ཡོད་ར་དེ་ཚོ་ཡང་ད། ཧ་གོ་གི་མི་འདུག་མི་གི། དེ་ཡིན་ཙང་ང་ཁོང་ཚོ་ལ་རོགས་རམ་བྱས་དཔེ་ཤུགས་ཆེན་པོ་འདོད་པ་སྐྱེས་ར། དེ་ཡིན་ཙང་ཨ་ནི་ང་ལམ་སང་ཐོབ་པ་བྱས་ནས་ད་སོ་སོ་མིང་ཡོད་དུས་ཙམ་པ་བེད་སྤྱོད་ཡག་པོ་བཏང་ཤེས་ན་ཡང་དཔེ་འདི་རེད་འདུག་སོ་སོ་ཁེ་བཟང་རེད་ཤག་ར། བུ་མོ་ཅིག་ཆགས་པ་ཡིན་ནི་ཨ་ནི་བུ་མོ་ལ་ཐོབ་ཐང་ཡང་ཤུགས་ཆེན་པོ་འདུག་ར། དེ་ཚོ་ཚང་མ་མི་གིས་ཡང་ལྟ་སྟངས་ལོགས་ཀ་བྱེད་དུས་ཨ་ནི་ང་ཡི་ལ་དེ་འདྲའི་འགྲོ་བྱས་ཨ་ནི་ཁོང་ཚོ་རོགས་པ་བྱས་ཕར་ལ་ཨ་ནི། ཕ་གི་ལ་ཐེངས་མ་དང་པོ་ཨ་ནི་ཁོང་ཚོས་མིས་ཊི་བེཊ་ལབ་ད་བོད་ཀྱི་མཛངས་མ་འདུག་ལབ་ནི་ཁོང་ཚོ་ཡི་ཧ་གོ་གི་འདུག་ར། ཨ་ནི་སྤྱིར་བཏང་ནི་ཁོང་ཚོ་སྔོན་དེ་རང་སྒུག་དེ་བོད་ཀྱི་མཛངས་མ་2015ང་ཚོ་ཐུག་ག་སླེབས་རེད་ཤག་ལབ་ནི་ལ་དཔེ་དགའ་ཚོར་བྱུང་སོང་། ཁོང་ཚོ་ལ་རོགས་རམ་བྱེད་ཐུབ་པ་ཙམ་གྱིས་ང་རང་ད་དཔེ། ད་ཁོང་ཚོ་ལ་ཡ་ད་དངུལ་གྱི་རོགས་རམ་གནང་རེད་པས། ཡང་ཁྱེད་རང་གིས་ཁོང་ཚོའི་གི་ད་གནས་སྟངས་ཡར་རྒྱས་བཏང་ཡའི་དོན་དག་ལ་ག་རེ་ག་རེ་གནང་ཡོད་ན། ད་སྤྱིར་བཏང་ནི་ཁོང་ཚོའི་གི་གནས་སྟངས་ཡར་རྒྱས་བཏང་ལ་ད་པེ་ཤ་དཔེ་མང་པོ་དགོས་ར། རེད་རེད། ཡིན་ནའི་སོ་སོ་གང་ཐུབ་ཐུབ་བྱེད་ཡ་འདི་གལ་ཆེན་པོ་རེད་ར། དེ་ཡིན་ཙང་ང་རང་100000ནས་མིན་ད་50000འདི་ངས་ཁོང་ཚོ་གི་ནང་བཟོ་ཡ་ཆེད་དུ་ཚོགས་པ་འདི་ལ་སྤྲད་ཡིན། ཚོགས་པ་གཅིག་ཁོང་ཚོ་གི་ནང་བཟོ་ཡ་ཚོགས་པ་གཅིག་ཡོད་རེད། སྒྲོལ་མ་ཕའུན་ཌེ་ཤན་ལ། ཁོང་ཚོ་ལ་ཕུལ་བཞག་ཡིན། ཨ་ནི་གཞན་པ་ཚང་མ་ངས་དགོན་པ་བཟོ་ཡ་དང་ཨ་ནི་མི་ཚང་སྐྱོ་བོ་དང་དེ་འདྲ་ལ་སྤྲད་ཡིན། སྤོ་བོ་རྨོ་མོ་དང་ཨ་ནི་དམིགས་བསལ་བཀར་ནས་འདི་ལ་སྤྲད་ཡིན། དམིགས་བསལ་གྱི་ཁ་ཚ་ད་ལྟ་བོད་པ་ནང་མི་ཁ་ཤས་ཤིག་འདུག་ར། ཕ་གི་ལ་དྲུག་ཙམ་ཡོད་ས་རེད། སྔོན་མ་ད་ལྟ་གསུམ་ཙམ་འདུག་ར། ཁོང་ཚོ་ཚང་མ་ལ་ངེད་ཀྱིས་ཨ་ནི་པེ་ཤ་ང་རང་ཐོག་ནས་མི་འདྲ་དངུལ་ཏིས་ཏིས་སྤྲད་ཡིན་ལགས། ལགས་སེ་ལགས་སེ། ད་ཁྱེད་རང་སྔོན་མ་བོད་ཀྱི་མཛངས་མ་ཐོབ་ཚར་བའི་གཞུག་ལ་ཡ་ད་ཁྱེད་རང་གིས་ཨ་ནི་བརྒྱུད་ལམ་ཁག་ལ་ཡ་བཀའ་མོལ་མང་པོ་ཞིག་གསུངས་ཡོད་ར། དེ་ནང་ལོགས་ལ་ཁྱེད་རང་གི་དམིགས་ཡུལ་གཙོ་བོ་གཅིག་དེ་ད་ བོད་མི་མང་དང་སྤྱི་ཚོགས་ཞབས་ཞུ་གནང་ཡས་དེ་ཡིན་གསུངས་པས། དེ་མཉམ་དུ་ཁྱེད་རང་གིས་མི་མང་ལ་ཡ་ད་འབོད་སྐུལ་ཅིག་ཞུས་གནང་སོང་བ། ག་རེ་ད་ཁྱེད་རང་གིས་སྤྱི་ཚོགས་ཞབས་ཞུ་ལས་ཀ་དེ་འདྲ་བྱེད་འདོད་ཡོད། དེ་ཐོག་ལ་ང་རང་གིས་ཤུགས་རྒྱག་གི་ཡིན། མི་མང་ངོས་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས། དེ་ཐོག་ལ་ཡང་ཁྱེད་རང་དངུལ་གྱི་ཐོག་ནས་ཡིན་ནའི་རེད། ཡང་གཞན་པ་ང་ཚོ་མོ་རལ་སཔོར་ཊི་ལབ་ཀྱི་རེད་བ། ད་ཅིག་བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་མཁན་དེ་འདྲ་བྱུང་སོང་བས། ལགས་དཔེ་མང་པོ་བྱུང་སོང་ལགས། ཨ་ནི་དང་ཤོས་དེ་ད་ང་ག་རེ་ལབ་འདོད་འདུག་ལབ་ན། ང་ཚོ་བོད་པ་རེད་ར། བོད་པ་ཨ་ནི་ཨེག་ཛའིལ་ལ་བསྡད་དགོས་ར། ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་ཨེག་ཛའིལ་ལ་བསྡད་དུས་ང་ཚོ་ག་ཅིག་ལས་འགན་དེ་ག་རེ་ལབ་ན། བོད་པའི་སྐོར་ལ་གོ་རྟོགས་སྤེལ། འཛམ་གླིང་ལ་གོ་རྟོགས་སྤེལ། དེ་ག་འདྲས་བྱུང་ཟེར་ན། ད་ལྟ་ང་ལ་མིས་གློ་བལ་གྱི་སྡིངས་ཆ་འདི་རག་རེད་བ། དེ་སྡིངས་ཆ་འདི་ག་འདྲས་རག་པ་ལབ་ན། ང་བུ་མོ་གཅིག་ཆ་ནས་བོད་ཀྱི་མཛངས་མ་ཐོབ་ནས་ཐོབ་པ་བརྒྱུད་ནས་ཨ་ནི་འདི་ང་ལ་འདི་ཨོ་པོར་ཅུ་ནི་ཊི་འདི་རག་རེད་བ། འདི་ཡིན་ཙང་ཨ་ནི་འདི་བྱས་པ་ཙམ་གྱིས་ཨ་ནི་ང་ཡིན་མི་འདུག་སོ་སོ་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་རྒྱུ་ནང་བཞིན་རེད་ར། ཞབས་ཕྱི་ཞུ་རེད། མཉམ་དུ་ཨ་ནི་ང་ད་ལྟ་འདི་གཞས་སྣ་འཁྲབ་སྟོན་གྱི་ཨ་ནི་ཨི་ཝེན་ཊི་ཕན་ཌི་རེ་ཛིང་ཨི་ཝེན་ཊི་ལ་ཡང་མི་ད་ལྟ་མཁན་མང་པོ་སླེབས་རེད་བ། དེ་ཚོ་རེད་རེད། སྐབས་དེ་དུས་བོད་ཀྱི་སྐོར་ལ་ཡང་གོ་རྟོགས་ཤུགས་ཆེན་པོ་ཆེ། ལགས། དེ་ཚོ་ཚང་མ་ད་ང་ལ་སཔོར་ཊི་བྱེད་རྒྱུ་ནང་བཞིན་རེད་བསམ་གྱི་འདུག་ལགས། ལགས་སོ། གཞན་པ་ཡང་དངུལ་གྱི་ཐོག་ནས་ཁྱེད་རང་ལ་ཡང་རྒྱབ་སྐྱོར་གནང་གི་ཡིན། ཁྱེད་རང་ལས་གཞི་དེ་འདྲས་ཡོད་ལབ་གསུང་མཁན་དེ་འདྲ་བྱུང་སོང་བས། ལགས། ད་ལྟ་ངེད་ཀྱི་ཅིག་པྲོ་ཇེཀ་གསར་པ་ཅིག་ཡོད་རེད་བ། ད་དངུལ་གྱི་པྲོ་ཇེཀ་འདི་ད་Invisible Tibetan ལབ་ཡ། ད་ཁོང་ཚོ་བོད་པ་འདི་སྐྱིད་རོང་ད་བོད་ཀྱི་དངོས་གནས་བྱས་ན་སྐྱིད་རོང་ས་མཚམས་ལབ་དགོས་རེད་བ། ད་བོད་དང་བལ་ཡུལ་བར་གྱི་ས་མཚམས་ཀྱི་མི་ལ་རོགས་པ་བྱེད་ར། ད་ལྟ་འདི་གསར་པ་ངའི་ལས་འགུལ་གསར་པ་ཅིག་ཡོད་ར། དེ་ང་དེ་ད་ལྟ་ང་སྔོན་མ་ང་རང་གི་མ་སི་ཊར་ཚར་ནས་ཚར་བའི་རྗེས་ལ་ཨ་ནི་ང་ལོ་གཅིག་ཝོ་ལན་ཊི་ཡར་བྱས་ནས་ཨ་ནི་དགོན་པ་གཅིག་ལ་དཔེ་ད་ག་ལ་སི་ཀིམ་གྱི་མི་འདུག་རི་མོ་ཊི་ཨེ་རི་ཡ་ལབ་ཀྱི་འདུག་དེ་འདྲས་ལ་ཨ་ནི་ང་ལས་ཀ་བྱས་ཡིན་ར། ཝོ་ལན་ཊི་ཡར་བྱས་ནས་ཨིན་ཇི་བསླབ་ཡིན་ཁོང་ཚོ་ལ། ཨིན་ཇི་དང་སའེན་སི་དང་མེཐ་བསླབ་ཀྱི་ཡོད། ཡིན་ན་ཡང་ཁོང་ཚོ་གི་ད་ཀི་ལཱས་རུམ་འདྲ་བོ་ལབ་ན་ག་ལ་ཁོང་ཚོ་ཀི་ལཱས་རུམ་དེ་ཡག་པོ་ཡོད་མ་རེད། ཁོང་ཚོ་ས་ལ་བསྡད་ཨ་ནི་ཁོང་ཚོ་ལ་ཅོག་ཙེ་དང་ཨིན་འདྲས་འཁྱེར་ཡོད་མ་རེད། དེ་ཡིན་ཙང་ད་ང་སྔོན་མ་ནས་བསམ་བློ་འཁོར་བསྡད་ཡོད། ང་ཁོང་ཚོ་ལ་ཀི་ལཱས་རུམ་འདྲ་བོ་ཅིག་བཟོ་གི་ཡིན། ཅོག་ཙེ་འདྲ་བོ་ཅིག་ཉོ་ཐུབ་པ་ཡིན་ན་ཨ་ནི་ཡང་ད་ལའི་བྷི་རི་བཟོ་ཡ་ཆེད་དུ་ཤེལ་ཕ་འདྲ་བོ་ཅིག་བཟོས་བཞག་ན་ཡང་ཡག་པོ་འདུག་བསམ། ད་ད་ལྟ་ང་བསམ་བློ་འཁོར་གྱི་འདུག་ར། ཨ་ནི་འདི་ལ་ད་ལྟ་ང་གི་ད་ལྟ་བོད་ཀྱི་མཛངས་མ་2016གི་ལོ་ལ་ཨ་ནི་2016གི་བོད་ཀྱི་མཛངས་མ་ཡི་འགྲན་བསྡུར་སྐབས་སུ་ཨ་ནི་ངེད་ཀྱི་ཌོ་ནེ་ཤན་ཁ་ཤས་སློང་ཡོད་ར། ད་ལྟ་ང་ལ་ཨ་ནི་24,000ཡོད་ར་ལགས། ཨ་ནི་གཞན་པ་ཕྱི་རྒྱལ་ཁག་ནས་མར་མི་ཡིས་བསྐུར་གྱི་འདུག་ལགས། ད་ལྟ། ལགས་སེ་ལགས་སེ། ཨ་ནི་ད་འདི་བསམ། ད་ཁྱེད་རང་མི་སྒེར་ད་JNUལ་ནས་འོ་འདི་སློབ་སྦྱོང་གནང་བཞིན་པ་རེད་བ། འདི་སློབ་ཕྲུག་རེད་བ་ལགས། ལགས། འདི་བྱས་ཆེད་དུ་ད་ཁྱེད་རང་སློབ་སྦྱོང་ད་འདི་ཆ་སློབ་སྦྱོང་ག་རེ་གནང་གི་ཡོད་རེད། ད་ལྟ་ད་ག་ལ་སྤྱིར་བཏང་ནས་ཨིན་ཇི་ནས་MPhilལབ་ཀྱི་ར། ཨིན་སྐད་ཐོག་ནས་ལབ་ན་MPhilལབ་ཀྱི་རེད། ཡིན་ནའི་ད་MPhilལ་བོད་སྐད་ནི་ད་ཞེ་དྲག་མེད་ས་རེད། ཡིན་ནའི་འདི་རེད། ད་མ་སི་ཊར་གྱི་རྗེས་ལ་ཉམས་ཞིབ་བྱས་ལོ་གཉིས་ཡོད་རེད། ད་སོ་སོ་འབུམ་རམས་པ་བྱས་ཡོད་ལ་ལོ་གཉིས་དེ་ཉམས་ཞིབ་ཅིག་བྱས་ར། འོ་འདི་ད་ལྟ་ལོ་རིམ་གཉིས་པ་དེ་ཡིན་ལགས། ལགས་སོ། ཁྱེད་རང་གི་བརྗོད་གཞི་དེ་ག་རེ་ཐོག་ལ་གནང་གི་ཡོད་རེད། བརྗོད་གཞི་དེ་ད་ལྟ་ང་བསམ་བློ་གཏང་རྒྱུ་ཡིན། ཡིན་ནའི་ངེད་ཀྱི་ད་བསམ་བློ་ད་ང་འདི་ད་ག་ས་བོད་དང་བལ་ཡུལ་བར་གྱི་འབྲེལ་བ། ཁ་ཅིག་ལབ་ན་ད་ང་བོད་སྐད་ཤེས་ཀྱི་ཡོད་རེད། བལ་ཡུལ་སྐད་ཡང་ཤེས་ཀྱི་ཡོད་རེད། ཨིན་ཇི་སྐད་ཤེས་དུས་ཨ་ནི་འདི་ཁེ་བཟང་འདུག་དེ་ཡིན་ཙང་ད་ལྟ་ང་བོད་དང་ཨ་ནི་ད་ལྟ་བལ་ཡུལ་བར་གྱི་འབྲེལ་བ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་དེང་སང་ད་ལྟ་གི་གནས་ཚུལ་ལྟ་བ་ཡིན་ན། འདི་དང་མཉམ་དུ་ང་དྲི་བ་འདི་ཅིག་བཀོད་འདོད་བྱུང་སོང་། ད་ཁྱེད་རང་ད་ལྟ་MPhilལབ་ནས་འདི་གནང་གི་ཡོད་རེད་བ། འདི་སློབ་སྦྱོང་འདི་གནང་བཞིན་པའི་སྐབས་སུ་ད་བོད་ཀྱི་མཛངས་མའི་ཆ་ནས་ཁྱེད་རང་ངོས་ནས་སྤྱི་ཚོགས་ཞབས་ཞུ་གི་ད་ཕྱག་ལས་ག་ལ་གང་འཚམ་ཅིག་གནང་བསྡད་ཀྱི་ཡོད་རེད། ད་ག་མ་འོངས་པའི་འཆར་གཞི་དེ་འདྲ་ཡོད་རེད། ད་འདི་གའི་ལས་ཀ་དེ་ཡང་ཁྱེད་རང་གི་སློབ་སྦྱོང་ལ་གནོད་སྐྱེལ་བ་དེ་འདྲ་ཡོང་གི་མི་འདུག་ཏོག་ཙམ་སྐྱེས། ཁ་ཅིག་ལབ་ན་ང་ད་མིས་གློ་བལ་ལབ་རེད་ད། དེ་དུས་མིས་གློ་བལ་ལ་ཧྥི་ལི་པིན་སི་ད་འགྲོ་དུས་ཨ་ནི་ཚུར་ལོག་སླེབས་པ་ད་ང་ཡིག་ཚད་རེད། ཨ་ནི་ང་ཟླ་བ་ད་ཉི་མ་17ཧྥི་ལི་པིན་སི་ད་སྡོད་དུས་ང་ཉི་མ་17འཛིན་གྲྭ་འགྲོ་ཡོད་མ་རེད། འཛིན་གྲྭ་མ་འགྲོ་དུས་ལོག་སླེབས་དུས་ད་ཚང་མ་དངོས་གནས་སྦྱང་དགོས་འདུག་དེ་དུས་དཀའ་ལས་ཤུགས་ཆེན་པོ་འཕྲད། ང་ནད་པ་ཡང་ཆགས་ཅི་ལ་ཡིག་ཚད་ཅི་ལ། ཡིན་ན་ཡང་ད་ང་འགྱོད་པ་ཅིག་ཡང་མེད། ཁ་ཅིག་ལབ་ན་ཕར་ལ་ཧྥི་ལི་པིན་སི་ལ་འགྲོ་ནས་བོད་ཀྱི་དར་ལྕོག་འཁྱེར་ཡ་འདི་ད་དཔེ་འདི་རེད་འདུག་ཤུགས་ཆེན་པོ་བྱས། ཨ་ནི་འདི་ཚགས་པར་ཐོག་ལ་ཚགས་པར་ལ་སླེབས་ཀྱི་འདུག་ཨ་ནི་ཊི་ཝི་ལ་ཁ་ས་ཨེར་ཡང་བྱེད་ཀྱི་འདུག་ད་ཊི་ཝི་ལ་སྟོན་གྱི་འདུག་ལགས་འོང་། ཁོ་རང་ཚོ་ཕར་སྟོན་ཡ་དེ་འདྲ་བྱུང་ཡོད་རེད། སྐབས་དེ་དུས་ག་ལ་ཁྱེད་རང་ལ་ཕ་གི་ལ་དམིགས་བསལ་བྱ་དགའ་ཐོབ་པ་དེ་འདྲ་བྱུང་ཡོད་རེད། བྱ་དགའ་ཐོབ་པའི་འགྲོ་ད་འདི་མི་འདུག་ཕ་གི་ལ་ད་དངོས་གནས་ད་ཨིན་འདྲ་བསམ། རེད་རེད། ད་ཅི་ད་ཕ་གི་ལ་ད་དཔེ་ཁོ་ར་ད་རང་བཙན་ཡོད་རྒྱུ་ད་དེ་གའི་མང་པོ་ཅིག་གི་བུད་མེད་ཡོང་གི་ཡོད་རེད་བ། ད་ང་རང་ཚོ་ད་བོད་པའི་སྤྱི་ཚོགས་ཆུང་ཆུང་ཅིག་ནས་ཕར་འགྲོ་གི་ཡོད་རེད་བ། ཡིན་ནའི་ད་ཕ་གི་ལ་སླེབས་པ་ཙམ་གྱིས་འདི་རེད་བ། ལགས་དཀའ་ངལ་འདུག་ཡིན་ནའི་ཡང་ད་ཕ་གི་ལ་སླེབས་པ་ཙམ་བོད་ཀྱི་འདི་ད་བོད་ལ་ནི་བྲིས་ཡོད་ད་སེཤ་ལབ་ཀྱི་འདུག་ཨིན་ཇི་ཐོག་ནས་དེ་འདྲའི་ཅིག་འཁྱེར་བ་ཙམ་གྱིས་ད་དཔེ་འདི་རེད་ཤག་ད། ག་ལ་ད། དགའ་སྤོབས་སྐྱེ་དགོས། གལ་ཆེན་པོ་རེད་ཤག་ལ། དགའ་བོ་སྐྱེ་དགོས་འདུག་རེད། ལགས་སེ། ད་སྤྱིར་བཏང་ནས་ཁྱེད་རང་བོད་པའི་བུད་མེད་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡ་བོད་ཀྱི་མཛངས་མ་ཆགས་བསྡད་ཡོད་རེད། ད་བུད་མེད་ཀྱི་གནས་སྟངས་སྐོར་ལ་ཁྱེད་རང་གིས་ད་གོ་རྟོགས་དང་དེ་གའི་ཏིས་ཅིག་ད་གཞན་པ་དང་བརྩིས་ན་ཡག་ག་ཡོད་རེད་བ། འདི་བྱེད་དུས་ཁྱེད་རང་གིས་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཕོ་མོ་འདྲ་མཉམ་གྱི་གནས་སྟངས་ཤིག་ཡོད་རེད་བ། Gender equality ལབ་ཀྱི་རེད་བ་ཨིན་ཇི་ནང་ལོགས་ལ། འོ་འདི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། སྤྱིར་བཏང་ནས་ང་ཆུང་དུས་སྐབས་སུ་མི་འདུག་ཕོ་མོ་འདྲ་མཉམ་ལབ་ཡ་དེ་སྐོར་ལ་ཤེས་ཀྱི་ཡང་མེད། གལ་སྲིད་ང་གི་inequality ལབ་ཀྱི་འདུག face གལ་སྲིད་ངས་འདི་བྱུང་བ་ཡིན་ན་ཡང་ང་ཧ་ཡང་གོ་ས་མ་རེད་ར། ནི་ཡང་ག་ལེ་ག་ལེ་སློབ་སྦྱོང་བྱས་ནས་ཨ་ནི་ཉམས་ཞིབ་པ་ཆགས་ནས་ག་ལེ་ག་ལེ་བྱས་ནས་སློབ་སྦྱོང་བྱེད་དུས་ཨ་ནི་དམིགས་བསལ་ཧ་གོ་གི་འདུག་ཨ་ནི་ད་ག་ལ་འོ་ད་བོད་པ་གི་མི་འདུག་ད་ལྟ་བོད་པ་གི་སྤྱི་ཚོགས་ལ་ལྟ་བ་ཡིན་ན་ཕོ་མོ་འདྲ་མཉམ་འདི་ད་ཨ་རབ་ལུང་པ་དང་ཁ་ཆེ་གི་ད་སྤྱི་ཚོགས་ལ་ལྟ་བ་ཡིན་ན་ད་ང་ཚོ་རྦད་ཡག་ག་བྱས་ཨ་ནི་ཁ་ས་བུ་མོ་ལ་ཐོབ་ཐང་ཆེན་པོ་སྤེལ་ཡོད་རེད་ར། ཡིན་ན་ཡང་གལ་སྲིད་ང་ཚོ་གི་ག་ལ་ཞིབ་འཇུག་བྱས་ནས་ད་གཏིང་ཟབ་པོ། གཏིང་ཟབ་པོ། ཟབ་པོ་ཐོག་ནས་ལྟ་བ་ཡིན་ན་ག་འདྲས་འགྲོ་གི་འདུག་ལབ་ན་inequalities འདུག་ལའོ། དཔེ་ཆ་བཞག་ཡིན་ན་དཔེ་ཆ་བཞག་ན་ང་ཚོ་ད་ལྟ་དབུས་གཞུང་ལ་ལས་ཀ་ཕྱག་ལས་གནང་མཁན་བུ་དང་བུ་མོ་གཉིས་ཀ་ཡོད་རེད། ཡིན་ན་ཡང་བུ་མོ་འདི་ཕྱུ་པ་གྱོན་དགོས་ཡ་དང་ཨ་ནི་བུ་འདི་ད་ག་རེ་གྱོན་ན་ཡང་འགྲིག་ཡ་འདྲ་བོ་ད་ག་རེ་ལབ་ན་ད་Western clothes གྱོན་ན་ཡང་གལ་མི་དགོས་ད། ད་འདི་འདྲའི་ལྟ་དུས་ཙམ་པ་ག་འདྲ་འགྲོ་འདུག་ལབ་ན་བུ་མོ་གི་འདི་མི་འདུག་ང་ཚོ་གི་ག་ས། རིག་གཞུང་། རིག་གཞུང་འདི་བདག་པོ་རྒྱག་དགོས་དང་བུ་གི་རྒྱག་མི་དགོས་དང་དཔེ་ཆ་བཞག་ན་ཡང་གཞན་པ་གཉིས་པ་འདི་དེ་འདྲ་འགྲོ་འདུག་ད་ང་ཚོ་ཐ་མག་དང་ཨ་རག་བཏུང་གི་ར་བུ་གི་བཏུང་བ་ཡིན་ན་གལ་མི་དགོས་འགྲོ་ད། ཏག་ཏག་རྟག་པར་ཞིག་ད་མཐོང་བསྡད་ཀྱི་ཡོད་ནང་བཞིན་མི་འདུག་ཨ་ནི། ཡིན་ན་ཡང་བུ་དང་བུ་མོ་བུ་མོ་གིས་བཏུང་བ་ཡིན་ན་ལམ་སང་མིག་ལྟ་སྟངས་ཁོ་རང་ལོགས་ཀ་རེད་འདུག་བུ་མོ་དེ་ད་སྡུག་མོ་ནང་བཞིན་ལྟ་གི་འདུག་དེ་འདྲས་བྱས་ལའང་ཨ་ནི་དེ་འདྲས་འགྲོ་གི་འདུག་ལགས་སེ། ལགས་སེ། ད་སྤྱིར་བཏང་ནས་ད་འདི་ཆ་ལ་ཁྱེད་རང་ད་ལྟ་སོ་སོ་གི་ད་མ་འོངས་པ་ད་སི་ཀིམ་ནང་ལོགས་ལ་ཡ་ཁྱེད་རང་གིས་ཕ་གིའི་སློབ་གྲྭ་ཅིག་ལ་རོགས་རམ་གནང་ཡས་ཀྱི་སོ་སོ་འཆར་གཞི་སྒྲིག་གནང་འདུག་དེ་མ་ཡིན་པ་ད་ད་ལྟའི་ཆ་ལ་ཁྱེད་རང་ལས་གཞི་ག་རེ་ག་རེ་ཐོག་ལ་ཕྱག་ལས་གནང་བཞིན་པ་རེད་པས། ཨ་ནི་མ་འོངས་པ་ག་རེ་ག་རེ་ད་ཁྱེད་རང་གིས་གནང་ཐུབ་ཡས་ཀྱི་དམིགས་ཡུལ་འདྲ་གནང་གི་ཡོད་ན། སྤྱིར་བཏང་ནས་ང་དཔེ་བུད་མེད་རྩོད་ལེན་བྱེད་མཁན་བུ་མོ་ཞིག་ཡིན་ར། འདི་ཡིན་ཙང་ང་སྤྱིར་བཏང་ནས་ད་ལྟ་young generation བུ་མོ་དེ་ཚོ་ཡོད་ར། ད་བུ་མོ་གཞོན་ཤོས་དེ་ཚོ་ལ་ད་དྲ་རྒྱ་གི་ཐོག་ནས་ང་རང་ད་Facebook དང་Instagram ལ་བུ་མོ་གཟུགས་པོ་དེ་ག་འདྲས་ཡིན་ན་ཡང་སོ་སོ་ད་སྐྱིད་པོ་ད་སོ་སོ་ང་རྒྱགས་པ་ཆགས་སོང་ང་སྐམ་པོ་ཆགས་སོང་མ་ལབ་པ་ཅིག་མི་འདུག་སོ་སོ་གཟུགས་པོ་ག་འདྲས་ཡོད་རེད་འདི་ལ་འདོད་པ་ཁེངས་ཡ་དང་ཨ་ནི་སོ་སོ་གཟུགས་པོ་འདི་ཕྱིའི་གཟུགས་པོ་འདི་རྣམ་པ་འདི་མི་འདུག་གལ་ཆེན་པོ་མེད་པ་དང་ནང་གི་སློབ་སྦྱོང་དང་ཨ་ནི་སེམས་པ་བཟང་པོ་བྱས་འདི་གལ་ཆེན་པོ་རེད་ལབ་ནས་ངས་རྟག་པར་དྲ་རྒྱ་དུ་བ་ལ་བྲིས་བསྡད་ཡོད་ལགས། ལགས་སེ། ཨ་ནི་ད་ལྟ་ཨ་ནི་ངས་ད་ལས་འགུལ་གཉིས་པ་འདི་སྤེལ་བསྡད་ཡོད་ར། འདི་ང་ད་སི་ཀིམ་ལ་རོགས་པ་བྱས་ཏེ་དགོན་པ་ཅིག་ལ་རོགས་པ་བྱས་ར། འདི་གལ་སྲིད་ཡག་པོ་བྱུང་བ་ཡིན་ན་ང་ཡང་བསྐྱར་གཞན་པ་ལས་འགུལ་གཞན་པ་སྤེལ་ཡ་ལ་དེ་འདྲའི་བསམ་བློ་བཏང་བསྡད་ཡོད་ལགས། ལགས་སེ། ཨ་ནི་ད་པད་མ་ཆོས་སྒྲོན་ལགས་ཀྱི་ངོས་ནས་ད་མ་འོངས་པ་བོད་ཀྱི་མཛངས་མའི་ནང་ལོགས་ལ་མཉམ་ཞུགས་གནང་འདོད་ཡོད་མཁན་གྱི་ད་བོད་པའི་གི་གཞོན་སྐྱེས་བུད་མེད་མང་པོ་ཞིག་ཡོད་རེད་བ། དེ་གའི་ལ་ཡ་དམིགས་བསལ་བརྡ་ལན་འདྲ་བོ་ག་རེ་ཡོད་ན། བརྡ་ལན་ད་དཔེ་མང་པོ་ཡོད་ར། ཡིན་ན་ཡང་ད་ང་ཚོ་བུ་མོ་གཅིག་ཆ་ནས་མ་ཆ་ནས་བསྡད་དེ་མ་ཆ་ནས་བསྡད་དེ་སྡུག་ཅག་རེད་བསམ་གྱི་འདུག་ཁ་ཅིག་ལབ་ན་གཅིག་གཅིག་ལས་ཀ་བྱེད་ལབ་དུས་ཙམ་པ་ང་འདི་བྱེད་ཐུབ་ས་མ་རེད། འདི་ལ་ང་འགྲོ་ཐུབ་ས་མ་རེད། དེ་འདྲས་མ་བསམ་ནས་མི་འདུག་བོད་ཀྱི་མཛངས་མ་ལབ་ཡ་དེ་མི་འདུག platform དཔེ་ཡག་པོ་སོ་སོ་ཡི་བེད་སྤྱོད་བཏང་བ་ཤེས་དགོས་བྱེད་དགོས་འདུག platform འདི་གླེང་ཨ་ནི་ཐོབ་པ་ཡིན་ན་ཡང་གལ་སྲིད་ཁུ་སིམ་མེར་བསྡད་པ་ཡིན་ན་འདི་ཁ་སང་ང་ཚོ་གི་བུད་མེད་དེ་ཚོ་ལ་ཨ་ནི་inspiration ཆགས་མ་སོང་བ། དེ་ཡིན་ཙང་ཁོང་ཚོ་ལ་སེམས་ཤུགས་འཕར་ཡ་ལས་ཀ་མང་པོ་གནང་བ་ཡིན་ན་ཨ་ནི་རྗེས་མ་ལོ་ཡ་Miss Tibet མང་རུ་སླེབས་ཀྱི་རེད་བ། ད་ལྟ་གི་བོད་ཀྱི་མཛངས་མ་ད་16གི་མི་འདུག་ཕྱག་ལས་ཡག་པོ་གནང་བ་ཡིན་ན་རྗེས་མ་ལོ་མང་རུ་སླེབས་ཡ་དང་ཨ་ནི་འདི་ཚང་མ་སུ་ལ་རག་ལས་དགོས་ལབ་ན་བོད་ཀྱི་མཛངས་མ་ཐོབ་མཁན་འདི་ཚོ་ལ་དང་ཨ་ནི་བློ་བཟང་དབང་རྒྱལ་ཁོ་རང་ལ་ཨ་ནི་ཁོ་རང་གི་ལག་པ་ལ་ཡོད་རེད་བསམ་གྱི་འདུག་ཨ་ནི་གང་ཐུབ་ཐུབ་ལས་ཀ་ཡག་པོ་སྤེལ་བ་ཡིན་ན་ཨ་ནི་བུ་མོ་མང་ང་སླེབས་ཡ་དང་ཨ་ནི་མི་གི་ལྟ་སྟངས་ཡང་ཡག་པོ་ཡོད་དུས་ཨ་ནི་སོ་སོ་པཱ་ལགས་ཨ་མ་ལགས་ཡིན་ན་ཡང་ཁྱོད་རང་བོད་ཀྱི་མཛངས་མ་ལ་འགྲོ་ན་འགྲིག་གོ་རེད་འགྲོ་ལ་ཡ། ལའོ། འདི་དང་མཉམ་དུ་ང་འདི་དྲི་བ་ཞིག་བཀོད་འདོད་བྱུང་སོང་། ཁྱེད་རང་སྔོན་མ་བོད་ཀྱི་མཛངས་མ་ནང་འགྲན་བསྡུར་ནང་ལོགས་ལ་མཉམ་ཞུགས་མ་གནང་གོང་ལ་ཡ་ད་ཁྱེད་རང་གི་ཕ་མ་སྤུན་ཀྱག་གི་ངོས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ད་ལྟ་རྦད་ཁོ་ར་ད་ནུབ་ཕྱོགས་རྒྱལ་ཁབ་ནང་བཞིན་གྱི་ད་ཅིག་གུ་ཡངས་པོ་ད་སེམས་པ་དེ་ཆགས་ཡོད་མ་རེད། འདི་ལ་འདི་ཁྱེད་རང་ལ་ཡ་ད་འདི་འདྲས་བྱེད་ཀྱི་ཡོད་མ་རེད། འདི་ནང་མཉམ་ཞུགས་གནང་གི་ཡོད་མ་རེད། འདི་འདྲས་ལབ་མཁན་བྱུང་སོང་། དེ་འདྲའི་ར་གི་གྲོགས་མོ་ཚོ་ཁ་ཤས་བྱུང་སོང་ར། ཁྱོད་རང་དངོས་གནས་ཉི་མ་10སྔོན་ལ་བོད་ཀྱི་མཛངས་མ་འགྲོ་ཡ་ཉི་མ་10སྔོན་ལ་པད་མ་ཁྱོད་རང་ཏན་ཏན་འགྲོ་ཡ་ཡིན་པས་འགྲོ་ལབ་སོང་ར། ཁ་ཤས་འོ་འགྲོ་ཡ་ཡིན་ལབ་ཡིན། ད་ཁོང་ཚོ་ཡི་ཕ་གི་ལ་བོད་སྐད་ཡག་པོ་མ་ཤེས། ཏེས་ཡག་པོ་མ་བྱས་པ་ཡིན་ན་ཡང་ཁོང་ཚོས་རྡོ་གཞུ་ཡ་ཉེན་ཁ་ཡོད་རེད་འགྲོ་ལབ་སོང་ང་ལ། ང་ཏེས་ཤེས། ཡིན་ན་ཡང་ངས་ཨེ་འདྲས་བསམ། གལ་སྲིད་ང་བོད་ཀྱི་མཛངས་མ་འདི་ལ་མ་འཛུལ་བ་ཡིན་ན་ང་ག་འདྲས་ད་ཨེགས་པི་རི་ཡན་སི་རག་གི་མ་རེད་བ། དེ་ཡིན་ཙང་ང་གང་ཐུབ་ཐུབ་མི་འདུག་ཁོང་ཚོ་གི་ལབ་རྒྱུ་དེ་མ་ཉན་པ་བྱས། ཨ་ནི་མཉམ་དུ་ཨ་ནི་ནང་མི་གི་སྤྱིར་བཏང་ནི་ནང་མི་ངའི་ཨ་ཅག་དང་ད་ཕ་མ་ཡོད་མ་རེད་ང་ལ། ཨ་ནི་ངའི་ཨ་ནེ་ལགས་ཡོད་རེད། བདེ་སྐྱིད་གླིང་ལ། ཨ་ནི་ང་རང་ཨ་ཅག་སི་ཀིམ་ལ་ཡོད་རེད། ཁོང་ཚོ་ཡི་ད་སྤྱིར་བཏང་ངའི་ཨ་ནེ་ལགས་ལ་ལབ་མེད་ག་ཅི་ན་ན། ངའི་ཨ་ནེ་ལགས་ལ་ཡང་ཏེས་ཐེར་སོ། གལ་སྲིད་ངའི་བོད་མཛངས་མ་འགྲན་བསྡུར་ལ་འགྲོ་ཡ་ཡིན་ལབ་ན་ཁོང་ཚོ་གི་འགྲོ་མི་དགོས། མ་འགྲོ་ད། ལབ་ཡ་ཉེན་ཁ་ཡོད་རོ། ལབ་ཡ་ཉེན་ཁ་ཡོད་དུས་ང་ཏེས་ཤེས་རོ། ཨ་ནི་ལབ་མེད། རྗེས་ལ་ཨ་ནི་ཐོབ་ཚར་བའི་རྗེས་ལ་ལབ་ཡིན་ར། ཨ་ནེ་ལགས་ད་དཔེ་དགའ་བསུ་བྱུང་ཤག་ཁོང་གིས་མི་འདི་ག་རེ་བྱས་ནས་འཛུལ་ཡ་ཡིན་མ་འཛུལ་དགོས་རེད་འགྲོ་ཡ། དེ་འདྲའི་འགྲོ་སཔོར་ཊི་དཔེ་ཡག་པོ་གནང་། པ་ལས་ཨ་ནི་ང་རང་ཕེ་མི་ལི་ཡོད་ར། ང་རང་ནང་མི་ཨ་ཅག་དང་ཁོང་ཚོ་ད་ང་རྟག་པར་ཞིག་མི་འདུག་ག་གོ་སྐབས་ག་དུས་རག་ན་ཡང་འགྲོ་གི་ཡོད་ར། དེ་ན་ཁོང་ཚོས་ཀྱི་ད་སར་པ་རའི་ཛི་ཞེ་དྲག་ཆགས་མ་སོང་། ད་ཁོང་ཚོས་འགྲིག་གོ་རེད་འོང་འཛུལ་ན་འགྲིག་གོ་རེད་འགྲོ་ལབ་པ་དེ་འདྲ་འགྲོ་གནང་སོང་། ལགས་སེ། ལགས་སེ། ཨ་ནི་ད་ཡང་ཁྱེད་རང་གིས་དམིགས་བསལ་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་བརྡ་ལན་དེ་འདྲ་གསུང་འདོད་ཡོད་ན། དེ་རིང་ང་ཚོའི་ལས་རིམ་འདིའི་བརྒྱུད་ནས་གསུང་ཡའི་གོ་སྐབས་སྐར་མ་གཅིག་ཙམ་ཅིག་བརྡ་ལན་ ལགས་གཉིས་ཡོད། བརྡ་ལན་དང་པོ་དེ་ག་རེ་ཡིན་ལབ་ན། སྤྱིར་བཏང་ནས་ང་ཚོ་གི་ང་ཚོ་བོད་མི་ཞིག་ཆགས་པ། བོད་པ་ཅིག་རེད་ར། ཨ་ནི་བོད་པ་ལུང་པ་མེད་རྒྱུ་བོད་པ་ཅིག་ཡིན་དུས་ང་ཚོ་ད་ཤུགས་འདི་ག་བ་ལ་རྒྱག་དགོས་འདུག་ལབ་ན། གོང་ས་མཆོག་གིས་རྟག་པར་གསུངས་གསུངས་པ་རེད་ར། ཉམས་ཞིབ་པ་ཅིག་ཆགས་པ་ཡིན་ན། གལ་སྲིད་ང་ཚོ་གི་ཀློག་དེབ་ཅིག་བཏོན་པ་ཡིན་ན། དཔེ་ཆ་བཞག་ན་ང་ཚོ་པྲོ་ཕེ་སར་ཟླ་བ་ནོར་བུ་ཡོད་རེད་བ། ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི། ཁོང་གིས་ད་ལྟ་ཀློག་དེབ་དེ་བྲིས་བཞག་གི་འདུག་ཚང་མ་རྒྱ་ནག་གིས་ཡང་ཀློག་གི་འདུག་བ། དེ་འདྲའི་ཀློག་དེབ་དེ་མང་ང་རྩོམ་ཡ་དང་དེ་འདྲའི་མི་མང་ང་ཡོད། ཉམས་ཞིབ་པ་མང་ང་ཡོད་ན་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲས། ཨ་ནི་གཉིས་པ་དེ་ག་རེ་ལབ་ན། ད་ལྟ་ང་ཚོ་ཉེ་ཆར་ཨ་ནི་2016་གི་བོད་ཀྱི་མཛངས་མ་གི་ཐོབ་པ་རྗེས་ལ་མོ་རང་གིས་ད་སི་པིཆ་ཅིག་སྤྲད་དུས་ཨ་ནི་སྐད་འདྲེས་མ་རྒྱག་དུས་ང་ཚོ་ང་ཡང་དེ་འདྲས་རང་ཡིན་ར། སྐད་འདྲེས་མ་རྒྱག་གི་ཡོད། ཡིན་ན་ཡང་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད། མོ་རང་ཡང་གང་ཐུབ་ཐུབ་འབད་བརྩོན་བྱས་ཡོད་རེད། དེ་ཡིན་ཙང་ང་ཚོ་གི་ཨ་ནི་ཕ་གི་ལ་མི་མང་དམངས་བར་ལ་སྨད་རེས་རྒྱག་སྨད་རེས་བཏང་ཡ་དེ་ཨ་ནི་མཚམས་བཞག་ཡ་དང་མི་འདོད་ཨ་ནི་གང་ཐུབ་ཐུབ་སོ་ལུ་ཤན་དེ་ག་འདྲས་ད་ང་ཚོ་གི་སོ་ལུ་ཤན་ཅིག་དགོས་རེད་བ། དེ་འདྲས་དེ་ད་གདོང་ལེན་ག་འདྲས་བྱེད་དགོས་རེད་ལབ་ན། སེམས་ཤུགས་སྤར་ཡ་བྱས་ཨ་ནི་གདོང་ལེན་དེ་ཡང་ཁོང་ཚོ་ལ་སྨད་རེས་མ་བཏང་བ་བྱས་ད་ལོགས་སུ་བྱེད་ཡ་ཡོད་རེད་བ། དེ་འདྲས་བྱེད་དགོས་རེད་བསམ་གྱི་འདུག་ལགས། ལགས་སེ། པད་མ་ཆོས་སྒྲོན་ལགས། ཨ་ནི་ད་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ད་ངེད་ཀྱི་དྲི་བ་བཏང་ཡ་དེ་ཙམ་ཡིན། ཡང་ཁྱེད་རང་གིས་སྔོན་ནས་གསུང་འདོད་ཡོད་པ་དེ་འདྲས་གསུང་ཡ་ལྷག་པ་དེ་འདྲ་བྱུང་མ་སོང་ཨ་ལགས། ལགས། གཅིག་ཡོད་དེ་ག་རེ་ཡིན་ལབ་ན། ད་ལྟ་ངེད་ཀྱི་ད་པྲོ་ཇེཀ་གཉིས་པ་འདི་ལ་ཨ་ནི་གལ་སྲིད་ཁྱོད་ཚོ་གི་ད་ངེད་ཀྱི་པྲོ་ཇེཀ་འདི་ད་བལ་ཡུལ་ལ་རོགས་པ་བྱས་ར། འདི་ཚོ་གི་དེ་སྲིད་དེ་ཚོ་བི་ཌི་ཡོ་འདི་མཐོང་ནས་ཨ་ནི་ཁྱོད་ཚོས་ང་ལ་ད་ག་ལ་ཊ་རསི་ཊི་བྱེད་ཀྱི་ཡོད་ན། སྐུ་མཁྱེན་ཡིན་གཅིག་མིན་གཅིག་ད་ལྟ་ངའི་པྲོ་ཇེཀ་གཉིས་པ་འདི་ལ་ཨ་ནི་རོགས་རམ་གནང་རོགས་གནང་། གང་ཐུབ་ཐུབ། ཐུགས་རྗེ་གནང་། ལགས་སེ། ལགས་སེ། པད་མ་ཆོས་སྒྲོན་ལགས། ཨ་ནི་དེ་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་། ཨ་ནི་དེ་དང་ཆབས་ཅིག་དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་བོད་ཀྱི་མཛངས་མ་པད་མ་ཆོས་སྒྲོན་ལགས་དང་ལྷན་དུ་གླེང་མོལ་གྱི་ལས་རིམ་འདི་གྲུབ་པ་ཡིན། གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་ཡིན།